ཤིས་བདེ་ལེགས་ཚང་མ་ལོ་ལ། ཡང་བསྐྱར་དུ་བྱེད་པ་ལ། ད་ད་རིང་བརྙན་ཐུང་ས་འདི་འགྲོ་ཆོག་ཆགས་ཡོད། ད་ག་རེ་ད་རིང་སློབ་གྲྭ་སྤུ་གུ་ཉི་མ་མཐའ་མ་དེ་ཡིན་དུས་གཟའ་པ་སངས། ད་ནི་ད་སློབ་གྲྭ་ལ་དགེ་རྒན་ལ་སྤུ་གུ་ལ་ད་སྡེ་བ་ལ་ཡིན་ན་ལུགས་སྲོལ་ལ་དགེ་རྒན་དང་དེ་འདྲ་ལ་ནི་མེ་ཏོག་དང་ཅོག་ལེ་ཊ་དང་དེ་འདྲ་སྤྲད་ཀྱི་ལུགས་སྲོལ་ཞུ། ད་ཅིག་སློབ་གྲྭ་རྫོགས་དུས་རོ། ཨ་ནི་ད་རིང་འོ་དེ་ཡི་བརྙན་ཐུང་འགྲོ་ཆ་ས་ངས་ཁ་སང་དགེ་རྒན་ལ་ནི་མེ་ཏོག་དེ་འདྲ་ཉོས་བཞག་ཡོད། ཅོག་ལེ་ཊ་དང་དེ་འདྲ། ཨ་ནི་འདི་ག་ལ་ངའི་བུ་མོ་ད་ལྟ་ད་རིང་ཉི་མ་དེ་ལ་སྐྱེས་སྐར་ཆགས་བསྡད་ཡོད་རེད། དྲུག་པའི་28ལ། ཨ་ནི་འདི་བྱས་ནས་མོ་ལ་འདི་སློབ་གྲྭར་སྤུ་གུ་ལ་ཡང་ཀེག་བེད་ཀེག་རང་ད་ཁུར་ཡ་ཡོད་མ་རེད། ད་ཀེག་གི་བཟོ་འདྲ་བོ་ཅིག་བྱས་དང་ཨ་ནི་མ་ཕིན་འདྲ་བོ་དེ་འདྲ་དེ་སྤུ་གུ་སློབ་གྲྭ་ག་ཚོད་ཀི་ལཱས་ནང་སྤུ་གུ་20ལྷག་ཙམ་འདྲ་བོ་ཡོད་ས་རེད། མ་ཕིན་20འདྲ་བོ་ཞིག་ཡོད་མ་ད་ཨ་འདྲ་བོ་ཞིག་བསྐུར་བཞག་ཡོད་ར། ཨ་ཡ། ལས་ཀ་ད་རིང་ཏིས་ཤིག་རྗེས་ལུས་ཐེབས་སོང་། ཨ་ནི་ཏིས་ཤིག་རྗེས་ལ་འགོ་བཙུགས་ཀྱི་ལ་ཡིན་པ་ལས་ཀ་ལ། སྤུ་གུ་དེ་ལ་རྒྱན་གོས་བྱེད་རིང་བྱས། ལག་པ་བརྐྱངས་དེར། ཡ་ད་ལས་ཀ་སླེབས་སོང་། ཨ་ནི་ད་རིང་ཉི་མ་འདི་ག་རེ་སྤྲོ་གི་མེད། བརྙན་ཐུང་དེ་རྗེས་ལ་ཡང་མུ་མཐུད་ནས་མཐུད་ནས་ལྟ་གི་ཡིན་ད། ཚང་མ་ལོ་བརྙན་ཐུང་སྤྲོ་པོ་བྱུང་ཡ་རེ་བ་ཡོད། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད། ངས་ཁ་ཤས་བི་ཌི་ཡོ་ལ་ད་ཡང་ཞེ་དྲག་ལྟ་མི་འདུག་ཡ། ད་ཡིན་ནའི་འདི་ད་ཁྱད་ཡོད་མ་རེད། ད་ཡིན་ནའི་ད་ལྟ་བར་དུ་ད་ང་རང་ལ་སབ་སི་ཀ་རའི་བར་པ་ཡི་ད་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ད་ང་ལས་ཀ་ལས་སེམས་ཅན་ནི་ལོ་ཐུག་ཐུག་བྱེད་པ། དེ་ད་ད་ལྟ་ངེད་ཀྱི་དུག་ལོག་ཚང་མ་བཀྲུས་ནས་བཞག་ཡོད་ད། ཞོགས་ཀའི་དུག་ལོག་སྐམ་ནས་འགྲོ་ཡིན་པ། ཨོ་མདང་དགོང་བཏང་ནས་བཞག་ཡིན་པ། ཚང་མ་ད་སྐམ་ནས་བཞག་གནམ་གཤིས་དྲོད་དོ། ཡང་མ་ཤེས་ན་གོ་ནས་ཉེས་ཆད་ཚང་མ་བཏང་བཞག་ཡོད། ག་རེ་སྙིང་རྗེ་མོ་མི་འདུག་ག་རེ། སྐྲ་དེ་རྡོག་རྡོག་བཟོས་ན་སྙིང་རྗེ་མོ་འདུག་རྒྱབ་ལོགས་ནས་དཔེ་མོ་ཡི་ཐུང་རྒྱབ་སྟོན་ད། ཨ་ཡི་འདུག་མོ་ཡི་འདུག་མོ། སྐྲ་གློད་ན་ཁྱོད་སྐྲ་ཚང་མ་ཟབ་ར་རྒྱག་གི་འགྲོ། ད་མོ་ད་རིང་དེ་གི་ད་རིང་སློབ་གྲྭ་ལ་ག་རེ་བྱས་རེད། མོ་ད་རིང་མོ་བར་ཌེ་དེ་སྤྱི་ཟླ་དྲུག་པའི་ཏ་རིག་28ལ་འཁེལ་བསྡད་ཡོད་ར། ཡར་ལངས་ད། ཨོ་ཨ་ནི་མོ་ཨ་ཅི་བར་ཌེ་འཁེལ་བསྡད་ཡོད་རེད། ད་རིང་ཏ་རིག་28། སྙིང་རྗེ་ད་ནང་ལ་ད་བཏང་ཡ་ད་ལོ་རག་ས་མ་ད་སློབ་གྲྭ་ལ་གྲ་སྒྲིག་བྱེད་ཡོ། སློབ་གྲྭ་ལ་ད་དང་པོ་ནས་སྙིང་རྗེ། ག་ལན་པས། ག་ལན་པས། ད་མོ་སློབ་གྲྭ་ལ། སྔོན་ཆད་ན་ཀེག་བསྐུར་ཆོག་གོ་མ་ད་ཁ་ཚིག་སྤུ་གུ་ཁྱི་ཤ་ས་ད་མོ་ཆུང་ཆུང་འདི་ཡུ་ནི་ཀོན་རྫུན་མ་རོགས་ད་ཚོང་ཁང་ནས་རེ་ཌི་མེ་ཌི་རག་གི་ད་ཧོན་རེ་གཅིག་ད། ད་སྤུ་གུ་ལ་ཚང་མ་ལ་མ་ཕིན་རེ་རེ་ཁྱེར་ད་ད་རིང་སློབ་གྲྭ་ཉི་མ་མཐའ་མ་ཡིན་དུས་ཙང་ག་ལ། ཉི་མ་མཐའ་མ་ཡིན་དུས་ཙང་ག་ལ་ཨ་ནི་དགེ་རྒན་ལ་མེ་ཏོག་སྤྲད་འོ་དོ། ཨ་ནི་དགེ་རྒན་ལ་མེ་ཏོག་ཉོས་བཞག་ཡོད། འདི་ག་ཡ་ཧྥ་རོ། ཡ་ཧྥ་རོ་སོ་ཧྥི་ལ་རེད། ཨ་ནི་འདི་ཡ་ཧྥ་རོ་བི་ལ་ལ། དཀར་པོ་དུ་མ་བྱེད་ཨ། ཇ་མ་མ་འཐེན་འོ་ཇ་མ་ཁར་དེ་བཞག་ཅོ། ད་མོ་བར་ཌེ་བཏང་ཡོད་ད་ད་རེས་སློབ་གྲྭར། ཡ་ད་ང་ཚོ་འགྲོ་འོ་ར་དེ་གི། མ་མ། ང་རང་ཡར་དེ་འདི་རེད། མ་རང་། ད་ཕེབ་ཡར་ལེ་འོ་དེ་གི། མ་རང་ང་ནི་ཁ་མ་ལ་ཐུག་མེད། ལོ་5ཡིན་ལབ། ག་ལ་འོ་རེད། མུ་ཏང་གི་ཤི་ན་ཡི་རེད་ཡོད། བོད་པ་དོན་ག་རེ་ལོ་ག་ཚོད་རེད། ལྔ་རེད། ལོ་5། ཉི་ཟླ་ལ་སོ་5ཡར། 5ཡར། ཡ་ད་འགྲོ། Ja, oma. Dank u. Alles meepakken. Er waren nog cakejes over, oma. Oma van de verjaardag. Merci ལབ། བཀྲ་ཤིས་བདེ་ལེགས་ད་ཚང་མ་ལོ་ལ། ད་ང་ཚོ་དེ་ད་ཅ་ལག་པེ་ཀིང་བྱས་ནས་འཁྱེར་བསྡད་ཡོད་རེད་ད་ད་དེ་ལ། ད་ད་རེས་ནང་གང་ཚང་གཙང་མ་འགྲོ་ཅིག་བཟོས་ད་ཡིན་ནའི་དེ་ཡང་ད་ཅ་ལག་ཙག་ཙག་ད་ཡ་མང་པོ་འགྲོ་ཅིག་ལས་ཡོད་རེད་ད། ཨ་ནི་རང་ཚོ་ལ་ང་ཚོ་ག་པར་འགྲོ་གི་ཡོད་མེད་ད་རྗེས་ལ་བརྙན་ཐུང་ལ་བསྟན་དགོས་ད།